ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2025་ལོའི་ཕྱི་ཟླ་དང་པོའི་ཡང་ཚེས་24་ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་792་དེ་གཅིག་གསན་ན་ཟེར། དེ་བཞིན་ད་དེ་མཉམ་དེ་རིང་ཚང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བའི་ཡང་དེ་འདྲའི་གནད་དོན་གྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་ཟེར། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ལྟའི་ད་མདང་དགོང་དེ་ད་ཚེས་23་གྱི་ཉིན་སོགས་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ག་ལ་གང་འཚམ་མང་པོ་ཞིག་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ར་བཏང་ཡ་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་བྱས་ཡོད་པའི་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་དེ་ད་ཡུཀ་རེན་གྱི་ངོས་ནས་ད་མི་མེད་གནམ་གྲུ་བསྡོམས་པའི་ཕལ་ཆེར་120་དེ་འདྲ་ད་ར་ཤི་ཡའི་ས་ཁུལ་འདྲ་མི་འདྲ་གང་ལྟར་བས་ད་ཅིག་བཏང་ཡ་སོགས་ར། ཨ་ནི་ས་ཁུལ་འདྲ་མི་འདྲ་ཙམ་མ་ཡིན་པ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཕལ་ཆེར་ད་ལྟ་དེ་མི་མེད་གནམ་གྲུ་གསུམ་དེ་འདྲ་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དེ་ད་ཡུཀ་རེན་དེར་ད་ཅིག་གཏོར་སྐྱོན་དེ་ལ་བརྟེན་བྱས་ད་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ད་བས་ད་ཅིག་དཀའ་ངལ་དེར་སྤྲད་ཡོད་པ། ཡང་མ་གང་ལྟར་ད་ཅིག་ས་ཁུལ་ཁ་ཤས་ནང་ད་བས་ད་ཅིག་གཏོར་སྐྱོན་དེར་ཐེབས་བྱས་ཨ་ནི་ད་གང་ལྟར་ཕ་གི་ནང་ལ་དེར་ད་ཅིག་མེ་འབར་བསྡད་རྒྱུ་སོགས་ར། ཡང་མ་གང་ལྟར་བས་ད་ཅིག་དུ་བ་དེར་འཐེན་བསྡད་ཡོད་དེ་རེད་གང་ལྟར་བས། གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་མདང་དགོང་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ཡང་ཕར་ད་ར་ཤི་ཡ་ལ་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་སོང་ར། ཡང་མ་གང་ལྟར་ཕར་ད་ཅིག་ཁས་ལེན་གྱི་སོང་ར་ག་ལ་གང་འཚམ་ཤུགས་ཆེ་བོ་ར་ལོག་རྒྱུ་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་དེ་མིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་ད་ལྟ་ཚེས་23་གྱི་ཉིན་སོགས་ལ་ད་ལྟ་གསར་ཁང་དེ་དང་ཚོ་ཁ་གསལ་དེ། RIA་ལ་འདི་རེད་གང་ལྟར་ད་ཅིག་གསར་ཁང་ཞིག་རེད་བ། འོ་དེ་གི་གསར་ཁང་ནང་ལ་གནས་ཚུལ་ཞིག་ག་རེ་འདུག་ད་དེ་ད་ལྟ་མདང་དགོང་ད་ཕལ་ཆེར་ད་ཚེས་23་གྱི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གྲོང་གསེབ་ཅིག་ཟ་ཚར་ཤག་ལ་འདི་རེད་གང་ལྟར་བས་ཡང་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་ད་ཡིན་ན་གང་ལྟར་དེ་གི་གནས་ཚུལ་དེ་ག་ཚོད་ཅིག་བདེན་པ་ཡིན། ཡང་མ་དེ་གི་གནས་ཚུལ་དེ་ག་ཚོད་ཅིག་གཏན་འཁེལ་མིན་ད་རུང་དེ་ལྟར་གང་དེ་ལྟར་གསལ་བོ་ཞིག་གལ་ཅིག་མི་འདུག་རོ། དེ་འདྲ་སོང་ཙང་དེ་ཚོ་སྐོར་ལ་ད་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ཚོ་ཕེ་ཁ་ཟེར་དེ་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་པ། ཡང་མ་གང་ལྟར་ཕེ་ན་ད་གང་ལྟར་ཕམ་ཁ་ཞིག་རག་གི་ཡོད་དེ་ད་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས་ན་ད་དེ་ཡང་དཔེར་ན་ད་དེ་ད་མདང་དགོང་ད་ཕལ་ཆེར་ད་ཚེས་22་དང་23་སུ་ནང་ལ་ད་ཡུཀ་རེན་གཞུང་གི་ངོས་ནས་ད་ཁོང་ད་ཁ་ལོ་ད་དེ་འདྲའི་ཛ་དྲག་གང་ལྟར་བས་ད་ཅིག་ཉེན་སྐྱོབ་བྱས་གང་ལྟར་ལས་འགུལ་འདྲ་བོ་ཞིག་གང་ལྟར་བས་ད་དེ་དེ་ད་ཛ་དྲག་གི་ཉེན་སྐྱོབ་བྱས་མདོག་མདོག་གང་ལྟར་ད་ཅིག་ད་ལྟའི་ཆ་ལ་ཕེ་ཡང་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཡུཀ་རེན་གྱི་གྲོང་གསེབ་སོགས་ར་ཡང་མ་དེ་རེད་ད་ཅིག་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་མགྱོགས་པོ་ཞེ་པོ་ཟ་ཡ་དེ་རེད་གང་ལྟར་བས་ད་ཅིག་ཉེན་ཁ་འདྲ་བོ་ཅིག་ཡོང་གི་རེད་བ། འོ་དེ་འདྲའི་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ད་དེ་གང་ལྟར་ད་ཅིག་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྤུ་གུ་དེ་ཚོ་གང་མགྱོགས་མགྱོགས་ཅིག་གང་ལྟར་ད་ཅིག་ཉེན་སྐྱོབ་བྱེད་ཆེད་དུ་ད་མདང་དགོང་དུ་ཨ་ནི་ཡུཀ་རེན་གཞུང་གིས་དེ་རེད་གང་ལྟར་བས་ད་ཅིག་ལས་འགུལ་འདྲ་བོ་ཅིག་གང་ལྟར་སྤེལ་བཞིན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕེ་དམག་ས་ཡང་མ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ཅིག་ཡུཀ་རེན་ཤར་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ག་ལ་གང་འཚམ་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་མིན་ཡང་ཏིག་སང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དུ་ཕལ་ཆེར་ད་ཚེས་22་དང་23་ཚོ་ནས་འགོ་བཙུགས་བྱས་ད་སུའུ་ཙི་ལན་གྱི་ནང་ལ་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་དཔལ་འབྱོར་གང་ལྟར་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཚོགས་ཀྱི་རེད་བ། འོ་དེ་ད་ལྟ་ཚོགས་འདུ་ནང་ལ་ད་ལྟ་མདང་དགོང་ད་ལྟ་ཚེས་23་གྱི་ཉིན་སོགས་ལ་ད་ལྟ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་གཏམ་བཤད་འདྲ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་གི་གཏམ་བཤད་ནང་ལ་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་གང་ལྟར་ད་ལྟ་ཁྲོམ་ཁོ་རང་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཟེར་ད་ཅིག་མགྱོགས་པོ་ཞེ་པོ་ཞིག་ཐུག་ཡས་གང་ལ་བས་གང་ལྟར་ད་ཅིག་གྲ་སྒྲིག་བྱས་སོང་ར། ཡང་མ་མགྱོགས་པོ་ཞེ་པོ་ཞིག་ཐུག་ཡས་གང་ལ་ད་གང་ལྟར་བས་ད་ཅིག་འདོད་པ་འདྲ་བོ་ཡོད་ལ་འདི་རེད་གང་ལྟར་བས་ད་ཅིག་སྐད་ཆ་བཤད་དེ་ཡང་རྡོག་རྡོག་གང་ལྟར་ད་ཁ་གསལ་དེ་ད་ལྟ་པུ་ཏིན་དང་ཐུག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དེ་རེད་གང་ལྟར་བས་ད་ཅིག་དཀའ་ངལ་དེ་གང་ལ་གྲོས་བསྡུར་བྱས། ཨ་ནི་དེ་གི་གྲོས་བསྡུར་བྱས་ལ་རྡོག་རྡོག་གང་ལྟར་ད་ཅིག་ད་ང་ད་ལྟ་ཟེར་ལ་ཨ་ནི་གལ་སྲིད་གང་ལྟར་ད་ཅིག་པུ་ཏིན་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་འདོད་པ་བསྟན་སོང་ར། ཡང་མ་གང་ལྟར་ད་དེ་འདྲའི་དམག་མཚམས་བཞག་དེ་རེད་གང་ལྟར་བས་ད་ཅིག་འདོད་པ་ར་བསྟན་པ་ན་ཨ་ནི་དེའི་སྐབས་སུ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ལ་ཆ་མཚོན་པ་ན་ད་གང་ལྟར་ད་ཅིག་གྲོས་བསྡུར་བྱེད་ཀྱི་ གྲ་སྒྲིག་ཚང་མ་ཡོད། ཨ་ནི་གྲོས་བསྡུར་བྱས་གང་ལྟར་བས་ད་ཅིག་འཆར་གཞི་ཚང་མ་འགྲོ་འདུག་ལ་འདི་རེད་གང་ལྟར་སྐད་ཆ། དེ་རིང་གི་གཏམ་བཤད་ལ་གང་ལྟར་ད་ཅིག་ཁྲོམ་ངོས་ནས་གང་ལྟར་ཅིག་བྱེད་རོགས་འོ་དུས་ཤུགས་ལ་རྡོག་རྡོག་ད་གང་ལྟར་ཁྲོམ་གང་ལྟར་བས་ད་ཐབས་ཇུས་འདྲ་བོ་ཡང་གང་ལྟར་ཁྲོམ་གི་སྲིད་ཇུས་འདྲ་བོ་དེ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱས་སོང་ར་མགྱོགས་པོ་ཞེ་པོ་ཞིག་ད་ཅིག་མཇུག་སྒྲིལ་གང་ལྟར་བས་ད་ཅིག་ཤུགས་ཤིག་རྒྱག་གི་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཞིག་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ། ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་དཀའ་ངལ་སེལ་དེ་སྒང་ལ་ཏིག་ཙམ་ད་ཐབས་ཤེས་མང་ང་བྱེད་མཁན་འདྲ་བོ་དེ་ཡང་ཏིག་ཙམ་ཤུགས་མང་ང་རྒྱག་མཁན་རེད་ད་ཁྲོམ་ཆགས་ཀྱི་འདུག་བ། ད་ལྟ་པུ་ཏིན་གྱི་ཐུག་གིན་མ་ལབ་ངས་ལབ་པ་དེ་ཁྲོམ་གྱི་ཐུག་ཡས་ཡིན་པ་ཐུག་ཡས་ཡིན་པའི་སྐད་ཆ་བཤད་ཡ་ནི་སྐད་ཆ་བཤད་ཙམ་མ་ཡིན་པ་དེ་མགྱོགས་པོ་ཞེ་པོ་ཐུག་ཡས་བསྡད་པ་ཡོད་དེ་རེད་གང་ལྟར་བས་རྣམ་འགྱུར་དེ་རེད་གང་ལྟར་བསྟན་རོགས་འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཤུགས་མང་ང་རྒྱག་མཁན་ཡང་མ་དེ་གང་ཏིག་ཙམ་ད་དོ་སྣང་མང་ང་ད་ལྟ་ཁྲོམ་ངོས་ནས་གང་ལྟར་ཅིག་བྱེད་རོགས་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཁྲོམ་གྱི་འཆར་གཞི་དང་ཁྲོམ་གྱི་དམིགས་ཡུལ་དེ་ད་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱས་དེ་རེད་གང་ལྟར་བས་ད་ཅིག་འཆར་གཞི་འདྲ་བཏིང་གི་མེད་རེད་བསམ། ད་ཡིན་ན་དེ་འདྲ་གི་འཆར་གཞི་བཏིང་གི་ནང་དེ་དེ་ལ་གང་ལྟར་བས་ད་ཅིག་ལེགས་གྲུབ་ག་ཚོད་བྱུང་དོན་དུ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ་ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་ནང་དུ་ཁ་གསལ་ཏེ་ད་ལྟ་སྔོན་མ་ད་ར་ཤི་ཡའི་ནང་ལ་ད་ལྟ་གཞུང་ཚབ་མང་པོ་བྱེད་མྱོང་དེ་རེད། ད་ཅིག་ཨ་རིའི་གཞུང་ཚབ་ཅིག་ངོས་ནས་ད་ད་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་རེད་ད་ཅིག་དཀའ་ངལ་སེལ་སྟངས་དེ་སྒང་ལ་ཨ་ནི་ཁོ་རང་ཡང་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་གྱི་བཟོ་འདྲ་ཡང་མ་ཁོ་རང་གང་ལྟར་བས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར། ད་ལྟ་ཁྲོམ་གྱིས་ཨ་རིའི་སྲིད་འཛིན་འགན་འཁུར་ཚར་རྗེས་ལ་ཁྲོམ་གྱིས་ནས་ལམ་སང་ཕར་པུ་ཏིན་ཐུག་ཡས་སྒང་ལ་ཞེ་པོ་གང་མདོག་ཁ་པོ་བྱས་སོང་ར། ལམ་སང་ཕར་གང་ལྟར་བས་ད་ཅིག་རེ་བ་སོ་ར་ཞེ་པོ་རྒྱག་ག་ཡས་མ་རེད། ཨ་ནི་དེ་རྒྱབ་སྟེ་ན་ཨ་ནི་དེ་གང་ལྟར་ད་ཅིག་ཡུཀ་རེན་ལ་གྱོང་རག་ཡས་སོ་ར། ཡང་མ་གང་ལྟར་ད་ཅིག་གང་ལྟར་ད་ཁྲོམ་ཁོ་རང་ལ་གང་ལྟར་མགོ་སྐོར་ཐེབས་གང་ལྟར་ཉེན་ཁ་དེར་ཡར་འགྲོ་བ་འོ་དེ་རིང་ནས་ལ་ཞིག་བྱས་ཨ་ཁྲོམ་གྱིས་དེ་འདྲ་དེ་འདྲ་བྱས་ཡ་མ་ལ་འདི་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་ཨ་ནི་དེ་འདྲ་གླེང་སློང་བྱེད་མཁན་དེ་བྱུང་ཡ་བྱུང་རེད། དེ་འདྲ་བྱུང་རེད། གང་ལྟར་ཁྲོམ་གྱིས་དེ་ལས་ལྡོག་དང་མགྱོགས་པོ་ཞེ་པོ་ཐུག་པའི་གང་ལྟར་སྐད་ཆ་དེ་ར་ཅིག་བཤད་རོགས་འོ་དེ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཁྲོམ་ངོས་ནས་གང་ལྟར་ད་ཕལ་དེ་སྒྲོག་ཙེ་སྒང་ལ་ཡོད་རྒྱུ་གང་ལྟར་ཅིག་ཉག་གི་བཟོ་འདྲ་ཡིན་ན་སྒྲོག་ཙེ་སྒང་གང་ལྟར་བས་ད་ཅིག་ཁོ་རང་ལ་ཅིག་རྒྱ་གར་ཞིག་ཐུབ་པའི་རོགས་འོ་དེ་གང་མགྱོགས་མགྱོགས་ཞེ་པོ་ཞིག་གང་ལྟར་བས་ད་ཅིག་རག་ཡ་ཆེད་དུ་ཨ་ནི་ཐབས་ཤེས་བྱེད་ཀྱི་མེད་རེད་བསམ། དེ་ད་གནས་སྟངས་འདྲ་བོ་ཅིག་ཨ་རེད། ཨ་ནི་ད་དེ་གི་མཉམ་དུ་ཨ་ད་ཁྲོམ་གྱི་ངོས་ནས་ཨ་ནི་ད་རུང་དེ་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་ང་ཚོ་ག་ཟེར་དེ། ད་ང་ཚོ་འཛམ་གླིང་གི་ནང་དེར་ད་ཅིག་སྣུམ་ཤུགས་ཆེ་ཤོས་བཏོན་མཁན། སྣུམ་ཤུགས་ཆེ་ཤོས་བཏོན་མཁན་དེར་ད་ཅིག་རྒྱལ་ཁབ་ཀྱི་བཟོ་འདྲ་ཡང་མ་དེ་རེད་གང་ལྟར་བས་ད་ཅིག་དེ་ད་རྒྱལ་ཁབ་སུ་ངོས་ནས་ཟེར་རྒྱུ་ཚོགས་པ་ཅིག་ང་ཚོ་དེ་ད་ཨེ་པེག་ལབ་མཁན་དེ་རེད་གང་ལྟར་ཚོགས་པ་ཅིག་རེད་བ། འོ་དེ་གི་ཚོགས་པ་དེ་ལ་ཁྲོམ་གྱི་ངོས་ནས་རེ་སྐུལ་བཟོ་འདྲ་ཤུགས་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར་དེ་གི་ཚོགས་པ་སུ་ངོས་ནས་སྣུམ་གྱི་གོང་ཚད་དེ་ཏིག་བཅག་རོགས་བྱེད་ཟེར། ཨ་ནི་གལ་སྲིད་དེ་གི་ཚོགས་པ་ཡང་མ་དེ་གང་ལྟར་རྒྱལ་ཁབ་སུ་ངོས་ནས་སྣུམ་གྱི་གོང་ཚད་བཅག་ན་ཨ་ནི་དེ་གི་ཤུགས་ནི་ར་ཤི་ཡ་དང་ཡུཀ་རེན་གཉིས་གང་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་དམག་དེ་མགྱོགས་པོ་ཞེ་པོ་ཞིག་ད་ཅིག་མཇུག་སྒྲིལ་གང་ལྟར་ད་ཁྱད་པར་འདྲ་བོ་ཞིག་གང་ལྟར་ཡོད་རེད་ཟེར་བ། འོ་དེ་རིང་འདི་ལ་གཞིགས་བྱས་ཨ་ནི་ཁྱེད་ཚོ་ངོས་ནས་སྣུམ་གྱི་གོང་ཚད་བཅག་རོགས་བྱེད། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་ཨེ་པེག་ལབ་མཁན་དེ་རེད་ད་ཅིག་ཚོགས་པ་དེ་ཕལ་ཆེར་འགན་ཤུགས་ཆེ་འཁུར་མཁན་དེ་ད་ཅིག་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་དེ་གང་ལྟར་བྱ་རེད་བ། འོ་དེ་རིང་འདི་ལ་གཞིགས་བྱས་ཨ་ནི་ད་ཁྲོམ་གྱི་ངོས་ནས་ཨ་ནི་དེ་གི་ཚོགས་པ་དེ་རེ་བ་ཞུ་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ད་སའུ་ཏི་ཨ་རེ་བྷི་ཡ་ལ་ཐད་ཀར་གང་ལྟར་ཕར་ད་ཅིག་སྣུམ་གྱི་གོང་ཚད་བཅག་ཡ་ཆེད་དུ་ཨ་ནི་རེ་བ་དེ་ར་ཞུས་ཡོད། ཡང་དེ་འདྲ་གང་ལྟར་བས་ད་ཅིག་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རེད། ད་དེ་ཡང་རྡོག་རྡོག་གང་ལྟར་ཁྲོམ་གྱི་སྐད་ཆ་ག་རེ་བཤད་ཟེར་ན། ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་དང་མ་སྒྲིལ་དེ་རིགས་གང་ལྟར་ད་ཅིག་ཐུག་ས་གཙོ་བོ་ཅིག་སྣུམ་གྱི་གོང་ཚད་དང་ཐུག་ཡོད་རེད་ཟེར། ཨ་ནི་གལ་སྲིད་སྣུམ་གྱི་གོང་ཚད་དེ་ཞེ་པོ་འཕར་ན་ཨ་ནི་དམག་དེ་མཇུག་སྒྲིལ་ཞེ་པོ་གང་ལྟར་ཁག་པོ་ཆགས་ཟེར་བ། འོ་དེ་རིང་དེ་ལ་གཞིགས་བྱས་སྣུམ་གྱི་གོང་ཚད་དེ་བཅག་དགོས་ཟེར། དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ཨ་ནི་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཤོར་གས་ཟེར་བ། ཡང་མ་དམག་དེ་ཤོར་བྱས་གང་ལྟར་བས་ད་ཅིག་རྒྱུན་རིང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་ལྷག་རེད་བ། འོ་དེ་རུ་ལྷག་གི་ཐུག་ས་གཙོ་བོ་ཅིག་ད་དེ་གི་ཚོགས་པ་དེ་གི་རྒྱལ་ཁབ་སོགས་ནས་སྣུམ་གྱི་གོང་ཚད་ཞེ་པོ་སྤར་ལ་བརྟེན་བྱས་ལྷག་ཟེར་བ། དེར་སོང་ཙང་ཕྱོགས་གཞན་མ་ལྟ་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཞེ་པོ་རྒྱུན་རིང་འགྲོ་ཡི་གང་ལྟར་ད་ཅིག་ཐུག་ས་གཙོ་བོ་ཡང་མ་འགན་ཅིག་དེ་གི་ཚོགས་པ་ཚང་འཁུར་དགོས་རེད་ལབ་དེ་རེད། གང་ལྟར་ད་ཅིག་སྐད་ཆ་གང་ལྟར་ཁྲོམ་ངོས་ནས་གང་ལྟར་ཅིག་བཤད་ཞོར་ད་ཡིན་ན་དེ་རེད། ཁྲོམ་གྱིས་བཤད་པ་ནང་དེ་ད་དེ་ད་ཚོགས་པ་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་སོགས་ངོས་ནས་སྣུམ་གྱི་གོང་ཚད་བཅག་གི་ཡོད་དམ་མེད་དུང་ད་དང་ཚོ། རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་བསྟན་ཅིག་དང་ད་ཁྲོམ་ཁོ་རང་མི་སྒེར་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་ཆ་བཞག་ན་སྔོན་མ་ད་གང་ལྟར་ཁྲོམ་ཁོ་རང་སྲིད་འཛིན་ཐེངས་དང་པོ་སྐབས་སུ་འབྲེལ་བ་དཔེ་ཡག་པོ་ཡོད་རེད་བ། ད་དཔེར་ན་དེའི་སྐབས་སུ་ཁྲོམ་ཁོ་རང་སྲིད་འཛིན་ཆགས་ཚར་རེད་རྗེས་ལ་ད་ཕྱི་ལོགས་ཀྱི་ག་ད་ཅིག་རྒྱལ་ཁབ་ལ་ག་ད་ཕྱི་རྒྱལ་དང་པོ་དེ་སའུ་ཏི་ཨ་རེ་བྷི་ཡ་ལ་འགྲོ་རེད་བ། འོ་དེར་སོང་ད་ག་ད་དེའི་སྐབས་སུ་ཞེ་པོ་འབྲེལ་བ་ཡག་པོ་ཡོད་རེད། དེ་ཡང་ད་ལྟ་དེ་ལ་ད་སྔ་ནང་ལྟར་གྱི་འབྲེལ་བ་དེ་གས་ཡོད་ས་མ་རེད་བ། ད་དཔེར་ན་དེ་ཟླ་ངོ་དང་ཁྲོམ་ཁོ་རང་གི་སྐད་ཆ་བཤད་སྟངས་ལྟ་བའི་སྐབས་སུ་སྣུམ་གྱི་གོང་ཚད་བཅག་ཡ་དེ་ཁྲོམ་ཁོ་རང་སྲིད་འཛིན་མ་ཆགས་སྔོན་ལ་རྦད་དེ་ད་རེ་བ་ཞུས་ཡིན་ཟེར། རྦད་དེ་སའུ་ཏི་དང་དེ་ད་ག་རེ་ཟེར་དེ་ཚོགས་པ་ཚོ་ཡིན་ན་ད་རེ་བ་ཞུས་པ་ནང་ལྟར་གྱི་ཨ་ནི་ཁོང་ཚོས་གོང་ཚད་དེ་གས་བཅག་མ་སོང་ལབ་ནི་དེ་གང་ལྟར་ཁོ་རང་རྦད་ད་གསལ་བཤད་བཟོ་འདྲ་གང་ལྟར་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་འབྲེལ་བ་དེ་རྦད་དེ་ད་ཡག་པོ་ཞེ་པོ་རེད་ལབ་ན་ཡང་ལབ་ཐུབ་ཡ་མེད་བཟོ་འདྲ། ཡང་མ་སྡུག་ཅག་ཞེ་པོ་ལབ་ཡང་དེ་འདྲ་ཡང་སྡུག་ཅག་དེར་མེད་པ་དེ་འདྲ་གང་ལྟར་ད་ གནས་སྟངས་ཅིག་སྒང་ལ་ཅིག་རེད་ཤག་རེད་བ། དེ་སོང་ད་རྡོག་རྡོག་གང་ལྟར་སའུ་ཏི་དང་ཁོ་ཚོ་ངོས་ནས་སྣུམ་གྱི་གོང་ཚད་བཅག་གི་ཡོད་དམ་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དེ་ད་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་དང་ཨ་ནི་སྣུམ་གྱི་གོང་ཚད་གཉིས་བར་ལ་ད་ཅིག་འབྲེལ་བ་ཡོད་ཟེར་བ། ཡང་མ་དེ་གཉིས་བར་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ད་འབྲེལ་བ་ཡོད་དེ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་རེད་བ། འོ་དེ་སྐད་ཆ་བཤད་ཡ་དེ་སྒང་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ལན་གྱི་ཟེར་བ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེ་རེད་ད་ཅིག་དམག་ཤོར་གྱི་རྒྱུ་རྐྱེན་ཟེར་བ། ཡང་མ་དེ་གི་ཐུག་ས་དེ་སྣུམ་གྱི་གོང་ཚད་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་དེ་གི་དམག་དེ་ཤོར་རེད། ཨ་ནི་དེ་གི་གང་ལྟར་ད་ཅིག་དཀའ་ངལ་བྱུང་ཡས་གང་ལྟར་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་རྒྱལ་ཁབ་གཅིག་གི་དེ་ད་ཅིག་བདེ་འཇགས་དང་ཨ་ནི་རྒྱལ་ཁབ་གཅིག་གི་དེ་ད་ཅིག་བདེ་སྲུང་གི་དེ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་དམག་དེ་ཤོར་རེད། ད་དེ་རྡོག་རྡོག་གང་ལྟར་ད་ར་ཤི་ཡའི་དེར་བདེ་འཇགས་དང་ནི་ར་ཤི་ཡའི་དེར་གང་ལྟར་ད་ཅིག་བདེ་སྲུང་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་དམག་དེ་ཤོར་རེད། རྡོག་རྡོག་དེ་འདྲའི་གང་ལྟར་ཡང་ཕར་ལན་ཟེར་བ་ཅིག་བརྒྱབ་ཤག་དེ་ཕྱི་ཟླ་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ངས་སྔོན་ལ་བཤད་པ་ནང་ད་གང་ལྟར་ད་མདང་དགོང་དུ་ད་སུའུ་ཙེར་ལན་གྱི་ནང་ལ་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་འདུ་ལ་འབའ་བོ་དེར་སོང་ཙང་ཨ་ནི་དེ་གི་ཚོགས་འདུ་ནང་ལ་ད་སྦེལ་ཇམ་གྱི་སྲིད་བློན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་ང་ཚོ་ག་ཟེར་དེ། ད་སྤྱིར་བཏང་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ར་ཤི་ཡའི་དཔལ་འབྱོར་ལ་གང་ལྟར་བས་ད་ཅིག་གྱོང་གུན་ཞེ་པོ་ཐེབས་པས་ཟེར་བ། ཡང་མ་གང་ལྟར་ར་ཤི་ཡའི་དཔལ་འབྱོར་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་རིགས་གང་ལྟར་བས་ད་ཅིག་གནས་ཚུལ་དེ་ཟེར་བ། ཨ་ནི་དེ་རིགས་གང་ལྟར་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་བསམ་ཚུལ་ཡོང་གི་ཡོད་ན་ད་གང་ལྟར་ད་ལྟ་རིང་གང་ལྟར་བས་ད་ཅིག་ར་ཤི་ཡའི་དཔལ་འབྱོར་གྱི་གནས་བབ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ད་ར་ཤི་ཡ་ནས་ད་རུང་ཡང་ད་ཡུཀ་རེན་མཉམ་དུ་ལོ་གཅིག་དམག་རྒྱག་པ་ན་ཨ་ནི་དཔལ་འབྱོར་ལ་ཞེ་པོ་ཞིག་ད་ཅིག་དོ་ཕོག་ཐེབས་ཐུབ་མེད་ཟེར་བ། ཡང་མ་གང་ད་ཅིག་ད་རུང་ད་ལོ་གཅིག་གང་ད་དམག་རྒྱག་ཡ་གང་ལ་གང་ད་དཔལ་འབྱོར་གྱི་ད་ཅིག་འགྲོ་སོང་དང་གང་ད་ཡོང་འབབ་སོགས་འདང་ངེས་ཞེ་པོ་ཞིག་ད་ར་ཤི་ཡ་ལ་ཡ་རེད། ར་ཤི་ཡ་ལ་འདུག་ལ་དེ་རིགས་གང་ད་ཁོ་རང་བས་ད་ཅིག་སྐད་ཆ་བཤད། ཨ་ནི་དེ་རིགས་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ད་དེ་གི་ཤུགས་ནས་ད་ཟེར་ལ་ཡུ་རོབ་དང་ཨ་རི་ཚོ་ངོས་ནས་ཨ་ནི་དེ་འདྲ་བོའི་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་དགོས་ཟེར་བ། ཨ་ནི་དེ་འདྲ་བོའི་གང་ལྟར་བས་ད་ཅིག་རྡོག་རྡོག་གང་ལྟར་དམག་དེ་རྒྱུན་རིང་རུ་འགྲོ་ན་ཨ་ནི་དེ་འདྲ་བོའི་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་དགོས་ཀྱི་ཡོད། ཡང་དེ་འདྲ་ཁོ་རང་བས་ད་ཅིག་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་ནང་དུ་ཁ་སང་དུ་ཡུ་རོབ་ཀྱི་ངོས་ནས་ཕར་ད་ཡུ་རོབ་དང་ད་ཨ་རི་ཚོ་ངོས་ནས་འགོ་ནས་གང་ལྟར་ར་ཤི་ཡ་དེ་རེད་ད་ཅིག་གེ་སི་དང་སྣུམ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་ར་བ། འོ་དེ་ཚོ་གང་ལྟར་ད་ཅིག་ཐག་གཅོད་ཞེ་པོ་ཡག་པོ་ཡིན་པ། ཡང་མ་དེ་ཚོ་གང་ལྟར་ད་ཅིག་གོམ་པ་དང་མ་ཚོ་ཤུགས་ཆེ་བོ་ཞེ་པོ་རྒྱག་པ་རེད་ལ་དེ་འདྲ་ཡང་གང་ལྟར་ཁོ་རང་ཡིན་ད་ཅིག་འགྲེལ་བཤད་འདྲ་བོ་ཅིག་བྱེད་དེ། དེ་ཕྱི་ཟླ་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དང་དེར་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་ནང་ལ་ཨ་ནི་དང་ཚོ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ད་མཱག་རུ་ཊེ་རེད་བ། འོ་ཁོ་གི་ནས་ཡང་བས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དེར་ད་ཅིག་གྲོས་བསྡུར་འདྲ་བོ་ཞིག་བྱས་རྗེས་ཨ་ནི་ཁོ་གཉིས་དེར་ད་ཅིག་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཞི་བདེ་གི་བཟོ་འདྲ་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་ད་ཞི་བདེ་གང་ལྟར་དུས་ཚོད་འདྲ་བོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་གི་ཞི་བདེ་དུས་ཚོད་ཅིག་སླེབས་སྐབས་སུ་ད་ནེ་ཊོ་གི་ནས་ཡིན་གཅིག་མིན་གཅིག་ཡུཀ་རེན་ད་ནེ་ཊོ་ནང་ལ་བཅུག་དགོས་ལབ། ནེ་ཊོ་གི་ཚོགས་མི་བཟོ་རོགས། གལ་སྲིད་ནེ་ཊོ་གི་ཚོགས་མི་མ་བཟོས་ན་རྒྱ་སྐྱེད་ཀྱང་ད་མ་འོངས་པ་ད་ཅིག་ར་ཤི་ཡ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་དེ་ནེ་ཊོ་གི་ཚོགས་མི་ལ་བཅུག་དང་མ་བཅུག་གི་གདམ་ག་ན་ཨ་ནི་དེ་གི་ཐག་གཅོད་དེ་ནེ་ཊོ་གི་བྱས་མེད་དོ་ར་ཤི་ཡ་ལ་དེ་འདྲ་གི་གང་དེ་གང་ལ་ད་ཐེ་ཇུས་བྱེད་མདོག་ཁོ་རང་ཡོད་མ་རེད་རོ། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ནེ་ཊོ་དེ་ཏིག་གང་ལ་ད་ཅིག་སྐྱོ་མདོག་ཁ་བོ་བཟོ་ར། ནེ་ཊོ་དེ་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་ཞེ་པོ་བསྟུན་ནས་གང་ལྟར་བས་ད་ཐག་གཅོད་བྱས་ད་གང་ལྟར་སྲིད་ཇུས་དེ་ར་བ། འོ་དེ་ཚོ་མཚམས་བཞག་བྱས་ད་གང་ལྟར་ཡིན་ལམ་སང་གང་ལྟར་ད་ཅིག་ཡུཀ་རེན་དེ་གང་ལྟར་ད་ནེ་ཊོ་ལ་བཅུག་དགོས་ཀྱི་ཡོད། དེ་རིགས་གང་ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཀྱི། ད་ཡིན་ན་དེ་གི་བསམ་ཚུལ་དེ་གང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་དེར་ད་ཅིག་ནེ་ཊོ་གང་ལ་ཕེབས་ལྟ་ཉན་སོང་ནེ་ཊོ་གང་ལ་དེར་འགན་འཁུར་ཡང་དེར་གང་ལྟར་སྐུ་ཚབ་འདྲ་བོ་ཅིག་བདམས་འདུག་ར། འོ་དེའི་སྐུ་ཚབ་དེ་ངོས་ནས་ཨ་ནི་ད་དེ་ནེ་ཊོ་གི་འགོ་ཁྲིད་མཱག་རུ་ཊེ་གི་བསམ་ཚུལ་གང་ལ་ཏིག་ཙམ་ད་བས་ད་ཅིག་དགག་པ་བཟོ་རྒྱུ་དེ་དགག་པ་ག་རེ་བྱས་ཟེར་ན། ད་དང་པོ་དེ་ལ་ཡུཀ་རེན་ནེ་ཊོ་ནང་ལ་མ་བཅུག་སྔོན་ལ་ད་ཁྱེད་ཚོ་ནེ་ཊོ་ཚོགས་མི་དེ་ཚོ་ངོས་ནས་སྔོན་མ་ད་ཅིག་ད་ནེ་ཊོ་གི་བདེ་སྲུང་སྐོར་ལ་དེར་ད་ཅིག་དཔེ་བཤད་བཏང་གང་ལྟར་ཁས་ལེན་ཅིག་བརྒྱ་ཆ་ཅིག་གང་ལྟར་ཁས་ལེན་བྱེད་རོགས། འོ་དེའི་བརྒྱ་ཆ་དེ་དང་པོ་ཏག་ཏག་བཏང་ཐུབ་དགོས་ལོ། ད་དཔེར་ན་ད་དེ་ཁྲོམ་གི་ལ་ད་དཔེ་བརྒྱ་ཆ་5་ཙམ་བཏང་དགོས་ལ་རོགས། འོ་དེ་དང་པོ་དེ་བཏང་ཟེར་ན་དེ་བཏང་ཟེར་ན་གཞི་ནས་ད་ཡུཀ་རེན་ཚུར་ནེ་ཊོ་ལ་ད་བཅུག་ཡས་བཟོ་ར། ཨ་ནི་ཡུཀ་རེན་ནེ་ཊོ་ཚོགས་མི་བཟོ་ཡས་དང་ད་སྐད་ཆ་བཤད་དགོས་རེད་ལ་དེ་རིགས་གང་ལྟར་ཁོ་རང་པས་ད་ཅིག་གང་ལྟར་ལན་སོགས་ཅིག་གང་ལྟར་རྒྱག་རོགས། འོ་དེ་ལ་རྡོག་རྡོག་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ལྟ་དེ་ཌོ་ནལ་ཁྲོམ་གཞུང་དེ་ངོས་ནས་ད་ནེ་ཊོ་དང་ཏིག་ཙམ་ད་ལས་སླ་བོ་བཞག་ཡ་མིན་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཌོ་ནལ་ཁྲོམ་གི་དེ་རེད་ད་ཅིག་སྐུ་ཚབ་ངོས་ནས་དེ་རིགས་གང་ལྟར་སྐད་ཆ་འདྲ་བོ་ཞིག་རེད་བ། འོ་དེའི་སྐད་ཆ་དེ་ལ་ཡང་ད་ལྟ་ག་ཟེར་དེ་ད་ནེ་ཊོ་གི་ འགོ་ཁྲིད་ད་ལྟ་མཱག་རུ་ཊི་ངོས་ནས་ཡང་འགོ་ནས་གང་ལྟར་ལན་འགྲོ་ཁར་ཡ་ས་ད་གང་ལྟར་ད་ད་ལྟ་ཟེར་ལ། ད་གང་ལྟར་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གཞུང་གི་ངོས་ནས་ད་ལྟ་ཕར་ཡུཀ་རེན་ལ་དེ་རེད་ད་དམག་དང་སྲིད་རྒྱབ་སྐྱོར་ཞེ་པོ་ཞིག་གང་ལྟར་བྱེད་རོགས། འོ་དེ་གི་རྒྱབ་སྐྱོར་དེ་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་མུ་མཐུད་བྱེད་དགོས་རེད། ཏང་དང་མཚོན་ཆ་དང་ཚང་མ་མུ་མཐུད་བཏང་དགོས་རེད། ཏང་དང་དེ་མཚོན་ཆ་དེ་གང་ལྟར་ཨ་རི་བཏང་ཟིན་ན་ད་མཚོན་ཆ་གི་གང་ལྟར་བས་ད་ཅིག་གོང་ཚད་ཨ་ནི་མཚོན་ཆ་བཏང་ལ་གང་ལྟར་བས་ད་ཅིག་པེ་ཤ་འགྲོ་བ། འོ་དེ་གི་པེ་ཤ་དེ་ཨ་ནི་ང་ཚོ་ཡུ་རོབ་ཀྱིས་སྤྲད་དགོས་ལ་དེ་རིང་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཁ་ཟེར་དེ་ཁ་སང་དུ་ང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ན། ད་གང་ལྟར་ཨ་རིའི་ངོས་ནས་ཡུཀ་རེན་ལ་ཕར་གང་ལྟར་དམག་དང་མཚོན་ཆ་གི་རོགས་སྐྱོར་དེ་མུ་མཐུད་བྱེད་ཀྱི་རེད་ད་ཟེར། ཡིན་ན་ད་ང་ཚོ་བྱས་པ་དེ་ལས་མང་ང་དེ་ད་ཁྱེད་ཚོ་ཡུ་རོབ་ཀྱིས་བྱེད་དགོས་ཡིན་ལ་དེ་རིང་གང་ལྟར་བས་ད་ཅིག་སྐད་ཆ་དང་གང་ལྟར་ཌོ་ནལ་ཊམ་བཤད་རེད་བ། འོ་དེ་བཤད་པ་ནང་ད་དེ་ལ་གང་ལྟར་བ་ད་ཅིག་ལན་རྒྱག་ཟེར་བ། ཡང་མ་ད་ད་ཅིག་ཊམ་སྐུ་ཚབ་དང་དུ་སྐད་ཆ་མང་པོ་གང་ལྟར་བསམ་ཚུལ་མང་པོ་སླེབས་རེད་བ། འོ་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ལན་ར་རྒྱག་ཡ་ཆེད་དུ་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་རོ་བཤད་དེ་རྡོག་རྡོག་དེ་ཡང་རྡོག་རྡོག་གང་ལྟར་ད་མཚོན་ཆ་དེ་ཁྱེད་ཚོ་ཨ་རི་བཏང་ཟེར། མཚོན་ཆ་གི་བིལ་དེ་ཨ་ནི་ང་ཚོ་ཡུ་རོབ་ཀྱིས་རྩིས་རྒྱག་དགོས་རྡོག་རྡོག་དེ་འདྲའི་གང་ལྟར་ཡང་བས་ད་གང་ལྟར་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ཟླ་དེ་དུང་དེ་དང་ཁ་ཟེར་ཏེ། ད་ལྟ་ནེ་ཊོའི་འགོ་ཁྲིད་ད་ལྟ་མཱག་རུ་ཊི་ངོས་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ད་དེ་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཕམ་ཁ་རག་སོང་ན་ཡང་མ་ཡུཀ་རེན་ལ་གང་ལྟར་ད་ཅིག་གྱོང་དེ་རྩ་བ་ཉིད་རག་བཅུག་ཡ་ཡོད་མ་རེད། ཨ་ནི་གལ་སྲིད་ཡུཀ་རེན་ལ་གྱོང་རག་སོང་ན་ཨ་ནི་ཡུཀ་རེན་ལ་གང་ལྟར་ཕམ་ཁ་རག་ཅིག་རག་ས་ར་ན་ཨ་ནི་དེ་གི་རྗེས་ནི་ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་ཚུར་ད་མཐོང་ཆུང་བཟོ་ར་ཨ་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་འཛམ་གླིང་གི་ནང་ལ་ད་ལྟ་དམག་གི་ཚོགས་པ་ག་འདིར་སྟོབས་ཤུགས་ཆེ་ཆེ་ད་ནེ་ཊོ་ཡང་མ་ག་ད་ཅིག་ནུབ་ཆིངས་དེ་ད་སྒྲིག་འཛུགས་ར་འོ་དེ་ལ་ག་ད་ཅིག་མ་འོངས་པ་ར་ཤི་ཡ་ཞེ་དྲག་བརྩི་གི་མེད་སོ་ར་ཡང་མ་ག་ད་མ་འོངས་པ་རྒྱལ་སྤྱི་ག་ད་ཅིག་མཐོང་ཆུང་འདྲ་བོ་བྱེད་ཀྱི་རེད་ལ་འདི་འདྲ་ག་ད་ཁོ་རང་ཡང་ཕེ་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཆ་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ང་ཚོ་ཁ་སང་དོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ག་ལ་ད་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ད་མ་འོངས་པ་ད་ཡུཀ་རེན་གྱི་དེ་ད་ཅིག་བདེ་འཇགས་ག་ལ་འགན་འཁུར་མཁན་སོ་ར་ཡང་མ་བདེ་སྲུང་ག་ལ་ཧང་ད་བས་ད་ཅིག་དེ་འདྲའི་ད་དེ་ཉིད་ཀྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་མི་སོ་ར་ཡང་མ་ནེ་ཊོ་གི་དམག་མི་སོ་ད་ཅིག་ཡུཀ་རེན་ལ་བཏང་ཡིན་པའི་བཏང་གི་ཡོད་དེ་རིང་ཧང་ད་བས་ད་ཅིག་བསམ་ཚུལ་ཅིག་སླེབས་ར་འོ་དེ་གི་བསམ་ཚུལ་དེ་གང་ལ་ད་ངོ་དོ། ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་ལན་གྱི་སོར་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་མི་ཡུཀ་རེན་ག་ལ་བཏང་དེ་ཚོ་གང་ལ་ད་ཅིག་གྲོས་བསྡུར་བྱས་སོ་ར་ཨ་ནི་དེ་ཚོ་གང་ལ་ད་བས་ད་ཅིག་ག་ལོ་ད་གྲ་སྒྲིག་བྱས་ཏེ་ད་ད་ལྟ་ཟེར་རུ་ཆ་ཟེར་བ་ན་ད་ལྟ་བས་ད་འགོ་བཙུགས་ཚར་ཟིན་ལ་རྡོག་རྡོག་བཤད་ན་ད་དམག་མི་བཏང་ད་མ་བཏང་ཨ་ནི་དམག་མི་བཏང་ག་ལ་གྲོས་བསྡུར་བྱས་ཚུལ་ད་ད་དེ་ཟེར་ལ་པ། ཁ་ལོ་ད་ང་ཚོ་བས་དེ་གོམ་པ་དེ་མ་སོང་ན་དང་པོ་འདྲ་བོ་ཡིན་ན་དེ་རིང་གང་ལྟར་སྐད་ཆ་འདྲ་བོ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་སྤྱིར་བཏང་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕྱོགས་མང་པོ་ཅིག་ནས་ར་ཤི་ཡ་ཡུཀ་རེན་དམག་དེ་ཞེ་པོ་ཞིག་ད་མཇུག་སྒྲིལ་གང་ལ་ཐབས་ཤེས་བྱས་སོ་ར་ཡང་མ་དེ་གང་ལ་གང་ལྟར་བས་ཞེ་པོ་འཆར་གཞི་བཏིང་གི་རེད། དེ་ན་འཆར་གཞི་བཏིང་ག་ནང་ལྟ་གི་གང་ལྟར་ད་དེའི་ནང་ལ་ཡོད་གི་ཆ་རྐྱེན་སོ་ལས་སླ་བོ་ལ་འགྲུབ་ཐུབ་ཀྱི་ཡོད་དམ་མེད། ཨ་ནི་ཆ་རྐྱེན་སོ་གང་ལྟར་བས་ཏག་ཏག་ཞིག་བྱེད་ཐུབ་ཀྱི་ཡོད་དམ་མེད་གང་ལ་ད་རུང་ཡང་དེ་གང་ལྟར་དྲི་བ་འདྲ་གང་ལྟར་ཆེ་བོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་གོ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་འབྲེལ་བའི་དེ་རིང་ཡང་ག་ད་ཅིག་གནད་དོན་གཅིག་ཡང་མ་ག་ད་གནད་དོན་གཉིས་གསུམ་འདྲ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་གོ། ད་དེ་ཡང་གནད་དོན་དང་པོ་དེ་ད་མདང་དགོང་དང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་ད་དེ་ང་ཚོ་ག་ཟེར་དེ་ད་ཨ་རི་གི་ནང་ལ་དེ་རིང་སྐྱེ་རྒྱུ་གི་ད་མི་གཅིག་ལ་ཡིན་གཅིག་ག་ཡི་དེ་རིང་ད་ཨ་རི་གི་དེ་རིང་ད་ཅིག་ག་ཟེར་མི་སེར་གྱི་ཐོབ་ཐང་དེ་སྤྲད་དགོས་ཀྱི་མེད། དེ་རིང་ག་ད་ཁོ་རང་ད་ཁྲིམས་འགྲོ་ཟེར་སོང་། ད་དེ་སྤྱིར་བཏང་དེ་ད་ཨ་རི་གི་དེ་རིང་རྩ་ཁྲིམས་དང་ཚུར་བལྟ་ན་གང་ལྟར་མི་གཅིག་ཨ་རི་ནང་སྐྱེས་ཚར་རྗེས་ལ་ཁོ་ལ་གང་ལྟར་ད་ཅིག་ཨ་རི་དེ་རིང་ད་ཅིག་མི་སེར་གྱི་ཐོབ་ཐང་དེ་གང་ལྟར་ཅིག་རག་གི་རེད། ད་ཡིན་ན་དེ་འདྲ་རག་གི་ཡོད་པ་ཡང་མ་དེ་འདྲ་གང་ལྟར་བས་ཐོབ་ཐང་ཞིག་སྤྲད་དགོས་ད་ཅིག་ཌོ་ནལ་ཊམ་གྱིས་ཡང་བས་འགྱུར་བ་གི་བཟོ་འདྲ་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར་དེ་གི་མི་སྐྱེ་མཁན་དེ་གང་ལྟར་ད་ཕ་མ་གཉིས་ཚོ་ལ་ཡང་བས་ང་ཚོ་ག་ཟེར་དེ་ད་ང་ཚོ་ཨ་རི་རྩ་ཁྲིམས་དང་འབྲེལ་ཡོད་དེ་ཡིག་ཆ་ཏག་ཏག་མེད་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཨ་རི་གི་མི་སེར་འགྲོ་ཡིག་ཆ་ཏག་ཏག་མེད་པ་ན་ཨ་ནི་དེའི་སྐབས་སུ་ཨ་ནི་དེའི་གང་ལྟར་ད་ཅིག་ད་སྤུ་གུ་སྐྱེ་རྒྱུ་དེ་ལ་གང་ལྟར་བས་ད་ཅིག་ག་ཟེར་དེ་ཨ་རིའི་མི་སེར་གྱི་ཐོབ་ཐང་སྤྲད་མི་དེ་གང་ལྟར་སྐད་ཆ་དང་དེ་རིང་གང་ལྟར་ཐག་གཅོད་དང་མདང་དགོང་དང་ཌོ་ནལ་ཊམ་བྱས་སོང་བ། འོ་དེ་བྱས་དེ་གང་ལ་ད་ང་ཚོ་ཨ་རི་གི་དེ་རིང་ད་ཅིག་ཁྲིམས་དཔོན་ཞིག་ངོས་ནས་གང་ལྟར་ད་ཅིག་དགག་པ་རྒྱག་ཨ་ནི་དགག་པ་རྒྱག་ཙམ་མ་ཡིན་པ་ད་གང་ལྟར་དེ་གང་ལྟར་ད་ལག་ལེན་ལ་བསྟར་གྱི་མེད་ལ་དེ་རིང་གང་ལྟར་བས་ད་ཅིག་ གསལ་བསྒྲགས་བྱས་སོང་ར། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ག་ད་དེའི་དོན་དག་ཅིག་ཐག་གཅོད་བྱས་ཡོད་དེ། ཉི་མ་ཁ་ཤས་ཤིག་ག་ད་ཉི་མ་ཁ་ཤས་གང་ད་བར་ད་ཅིག་ཕྱིར་འགྱངས་བྱས་པའི་ཡང་དེ་འདྲ་གང་ད་བས་ད་ཅིག་གསལ་བསྒྲགས་སོང་ར་ཅིག་བྱས། དེ་ཕྱི་ད་དེ་ཡང་དུ་ཏིག་ད་དེ་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ངས་སྔོན་ལ་བཤད་པ་ད་ཟླ་ངོ་དེ་ད་ཚེས་23གྱི་ཉིན་སོགས་ལ། ད་འཛམ་གླིང་རྒྱལ་སྤྱིའི་གི་དེར་དཔལ་འབྱོར་གྱི་ཚོགས་འདུ་ནང་ལ་ད་ཌོ་ནལ་ཁྲོམ་གྱིས་དེར་གཏམ་བཤད་འདྲ་བོ་བྱས་རེད་བ། འོ་དེ་གི་གཏམ་བཤད་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ད་ཕྱིའི་རྒྱལ་ཁབ་ཚོང་པ་ཚོ་ངོས་ནས་གལ་སྲིད་ཨ་རི་གི་ནང་ལ་ད་ཕར་ཚོང་རྒྱག་ག་སོང་ར། ཡང་གང་ད་ཨ་རི་ནང་ལ་དེར་ད་ཅ་ལག་འདྲ་བཟོ་དེ་རིགས་གང་ད་ཕར་ད་ཅིག་ཁོ་ཚོ་ཅིག་ལས་གཞི་འགོ་བཙུགས་ན་དེའི་སྐབས་སུ་ཨ་ནི་ཨ་རི་ངོས་ནས་ཨ་ནི་དེ་གི་ཚོང་པ་དང་ད་ཕར་ད་ཅིག་ཁེ་བཟང་སྤྲད་སོང་ར། ཡང་མ་དེ་ཚོ་ག་ལའང་ད་ཕར་ཁྲལ་རྒྱག་དུས་ཞེ་པོ་ཞིག་གང་ལྟར་ཆུང་རུ་བཏང་ཡོད། དེ་མ་གཏོགས་ཨ་ནི་ཕྱི་ལོགས་ལ་ཚོང་རྒྱག་ཡ་སོང་ར། ཡང་མ་ཕྱི་ལོགས་ནས་ཚོང་རྒྱག་པའི་གང་ལྟར་ཨ་རི་གི་དེར་ཁེ་བཟང་ཟས་སོང་། ཨ་ནི་ཨ་རི་ནང་ལ་གང་ལྟར་ད་ཅིག་གང་ལྟར་ཚོང་གི་དེར་གང་ལྟར་བས་ད་ཅིག་གོ་སྐབས་བཙལ་མཁན་དེ་ར་ཡིན་པ་ན་ཨ་ནི་དེ་ཚོ་ལ་གང་ལྟར་བས་དེ་ཞེ་པོ་ཞིག་ད་ཁྲལ་ཤུགས་ཆེ་བོ་རྒྱག་ཡ་སོང་ར། ཨ་ནི་དེ་ཚོ་ལ་གང་ལྟར་བས་ད་ཅིག་དམ་དྲག་ཞེ་པོ་བྱས་པའི་ཡང་དེ་འདྲའི་སྐད་ཆ་ད་ཌོ་ནལ་ཁྲོམ་གྱིས་མདང་དགོང་ཅིག་བཤད་ཤག་དེ་ཕྱི་ད་དེ་ཚོ་ཁ་གསལ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ནས་ད་མཐའ་མ་ཚང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་མདང་དགོང་དང་ཚོ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཕོག་སི་ནིའུ་སི་རེད་བ། འོ་ཁོའི་ག་དེ་ག་ད་ནིའུ་སི་ངོས་ནས་ཨ་ནི་བཅར་འདྲི་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ད་ཌོ་ནལ་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཟེར་ན། ད་དང་ཚོ་ཕེབས་བཞག་རྒྱུ་གི་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་གང་ལྟར་ཕར་ད་ཅིག་ཁ་ལོ་དཀའ་ངལ་ཞིག་སྤྲད་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་བྷའི་ཌེན་ལ་གང་ལྟར་ཕར་ད་ཅིག་ཁྲིམས་དང་ཁྲིམས་ཀྱི་ཐོག་ནས་གང་ལྟར་ཕར་ད་ཅིག་བཀག་ཡ་ཡིན་པའི་དེ་རིང་ཡང་སྐད་ཆ་ཡིན། ད་ལྟ་བ་དེ་ཁྲོམ་གྱིས་བཤད་འདུག་ད་དེ་འདྲ་ཁ་ས་དེ་ད་ཁ་སང་ད་བྷའི་ཌེན་ཁོ་རང་དེ་རེད་ད་ཅིག་སྲིད་འཛིན་གྱི་དེ་རེད་ད་ཅིག་ཁ་ལོ་འགན་དེ་གང་ལྟར་མ་བཞག་སྔོན་ལ་ད་ལྟ་བྷའི་ཌེན་ངོས་ནས་ད་གང་ལྟར་བྷའི་ཌེན་ཁོ་རང་དང་འབྲེལ་བ་རྒྱུ་སོང་ར། ཡང་མ་ད་ཁོ་རང་དང་དེར་ཉེ་བ་རྒྱུ་མི་མང་པོ་ཞིག་ལ་གང་ལྟར་བས་ད་ཅིག་དམིགས་བསལ་གྱི་དེར་ཐོབ་ཐང་བསྟན་སོང་ར། ཡང་མ་གང་ལྟར་ཁོང་ཚོ་ད་ཅིག་གང་ལྟར་མ་འོངས་པ་ཌོ་ནལ་ཁྲོམ་གྱི་འོག་ལ་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཨ་ནི་ཁོང་ཚོ་ཐར་པ་བཏང་ཡང་དེ་རིང་གང་ལྟར་བས་ད་ཅིག་ཐག་གཅོད་མང་པོ་བྱས་རེད་བ། འོ་དེའི་ཐག་གཅོད་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་བས་དྲི་བ་དྲིས་སྐབས་སུ་ཨ་ནི་ཌོ་ནལ་ཁྲོམ་ག་རེ་ལབ་ཟེར་ན། ད་བྷའི་ཌེན་ངས་དེའི་གང་ལྟར་ད་ཅིག་ཐག་གཅོད་བྱེད་སྟངས་ད་ཅིག་འགྲིག་གི་ཡོད་སོང་། ད་ཡིན་ན་གང་ལྟར་དེའི་ཐག་གཅོད་བྱེད་སྐབས་སུ་བྷའི་ཌེན་ངོས་ནས་ནོར་འཁྲུལ་ཤུགས་ཆེ་ཤོས་དེ་ག་རེ་བྱས་ཟེར་ན། ཨ་ནི་བྷའི་ཌེན་ངོས་ནས་ཨ་ནི་ཁོང་ཚོ་ཐར་པ་བཏང་ཙམ་མ་ཡིན་པ་དེ་མཉམ་དུ་ཁོ་རང་ཡང་ཐར་པ་བཏང་མི་འདུག་ལབ་རེད། ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་བྷའི་ཌེན་ལ་ཉེས་པ་དང་ད་བྷའི་ཌེན་ལ་གང་ལྟར་ཉེས་དམིགས་དེ་ཁོ་ཡོད་པ་གསལ་བོ་ཟེར་བ། འོ་དེར་སོང་ཙང་ཨ་ནི་ཁོ་རང་ཡང་ཐར་པ་བཏང་མི་འདུག་ཟེར་བ། འོ་དེའི་ཤུགས་ལ་རྡོག་རྡོག་ད་གང་ལྟར་ཁོ་རང་ཉེས་པ་ཡོད་ནང་ལྟ་ཡི་གི་ད་གང་ལྟར་ཐར་པ་བཏང་ཐུབ་མེད་སོང་ཙང་ད་དོན་དག་ཌོ་ནལ་ཁྲོམ་སྲིད་འཛིན་བྱེད་སྐབས་སུ་གང་ལྟར་ཁོ་ལ་ཅིག་བཀག་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ནི་དེ་བཤད་ཙམ་མ་ཡིན་པ་ན་ང་ཚོ་ཁ་ས་དེ་ཁོ་རང་ཡང་ཐར་པ་བཏང་མི་འདུག་ལབ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཌོ་ནལ་ཁྲོམ་གྱི་དེ་རེད་ཁ་ས་དེ་ཨ་རིའི་སྲིད་འཛིན་ཟུར་པ་བྷའི་ཌེན་ངོས་ནས་པེ་ཤག་དེ་ར་ཟ་ཡོད་སོང་ན་ཨ་ནི་བྷའི་ཌེན་མཉམ་དུ་གང་ལྟར་པེ་ཤག་མང་པོ་ཞིག་གང་ལྟར་ཕྱིན་ཡོད་པའི་དེ་འདྲའི་གང་ལྟར་ཡང་བས་སྐད་ཆ་དེ་ར་བཤད་རེད་བ། འོ་དེ་ར་སོ་ལྟ་ཡི་སྐབས་སུ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཅིག་བྱས་ན་ད་ལྟ་བྷའི་ཌེན་གྱིས་ཚུར་ཌོ་ནལ་ཁྲོམ་ལ་དཀའ་ངལ་སྤྲད་པ་ནང་ལྟར་གྱི་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཕར་ད་ཅིག་བྷའི་ཌེན་ལ་ནི་གང་ལྟར་དཀའ་ངལ་སྤྲད་ད་ཉེན་ཁ་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་སྤྲད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་པ་ཅང་དུ་ཁ་གསལ་དེ་ད་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་གནད་དོན་གཉིས་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཚུན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེར་སོན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། དེ་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།